འཁྲུངས་སྐར་བསུ། འཁྲུངས་སྐར་བསུ། ང་ཡི་རྩ་བའི་བླ་མ་ལགས། ཀུན་མཁྱེན་མཇལ་དུས་བུ་མོ་ངའི་སེམས་འདི་སྤྲོ་སོང་ངོ་། སྐྱབས་ཁྱེད་ནི་གསེར་གྱི་ཉི་མ་མཚུངས་པ་བཞིན། ངའི་གསོལ་འདེབས་མི་ཚེ་སྟོང་གི་འབོད་སྒྲ་འདི། སེམས་གཏིང་ནས་སེམས་གཏིང་ནས་ཞུ་རྒྱུ་ཡིན། ངའི་རྩ་བའི་གོང་མ་སྐུ་ཚེ་བརྟན། དེ་རིང་ཕྱི་ཟླ་9་པའི་ཚེས་7་ནི་ཕྱི་ལུགས་ལྟར་འཁོན་རིགས་བསྟན་པའི་སྲོལ་འབྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་77་བདག་གིར་བཞེས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡང་ང་ཚོའི་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡང་གཞས་མ་བསྟན་འཛིན་དབྱངས་སྐྱིད་ལགས་གདན་འདྲེན་ཞུས་ཡོད། དབྱངས་སྐྱིད་ལགས་ནས་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་བྱས་ནས་ཁེ་ཉིན་ཕྱི་ཚེས་5་ཡི་ཉིན་ལ་ཡང་དཔལ་ས་སྐྱ་གོང་མ་ཞེས་པའི་གླུ་གཞས་ཤིག་འདོན་སྤེལ་གནང་ཡོད་པ་རེད། སོང་ཙང་དབྱངས་སྐྱིད་ལགས་དང་ལྷན་དུ་ཁོ་མོས་འདོན་སྤེལ་གནང་བའི་གླུ་གཞས་དང་འབྲེལ་བྱས་ནས་ཁོང་རང་ཉིད་གླུ་གཞས་སྒྱུ་རྩལ་གྱི་ཐད་ལ་ཡང་དོ་དབྱིངས་འཕེལ་ཕྱོགས་སོགས་ཀྱི་གནད་དོན་དང་འབྲེལ་བྱས་ནས་གླེང་མོལ་ཞུ་གི་ཡིན། ཐོག་མ་དེ་དབྱངས་སྐྱིད་ལགས་ད་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དབྱངས་སྐྱིད་ལགས་དང་ཤོས་དེ་ལ་ད་ཅིག་ང་ཚོའི་ལས་རིམ་དངོས་སུ་འགོ་མ་འཛུགས་སྔོན་ལ་ཡ་ཅིག་སོ་སོ་རང་ཉིད་ཀྱི་ངོ་སྤྲོད་དང་འབྲེལ་བྱས་ནས་ད་ལྟའི་ཆ་ལ་ཡ་ཕྱག་ལས་ག་རེ་གནང་གི་ཡོད་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ཐོག་མ་དེ་ལ་ཡ་ད་VOT་གིས་ད་ང་ལ་དེ་གོ་སྐབས་གནང་བ་དེ་ནི་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་མིང་ལ་ཡ་བསྟན་འཛིན་དབྱངས་སྐྱིད་ཡིན། ནི་ང་རང་ཏི་ཛུ་དར་རྒྱས་གླིང་ནས་ཡིན། ཨ་རུ་ན་ཅལ་པྲ་དེཤ། ད་ལྟ་ང་སམ་བྷོ་ཊ་པུར་ཝ་ལ་སློབ་གྲྭ་ལ་ནི་ང་རང་ལས་ཀ་བྱེད་བཞིན་པ་ཡིན། དོལ་རྒྱལ། ལགས་སེ། ཨ་ནི་དབྱངས་སྐྱིད་ལགས་སྤྱིར་བཏང་དབྱངས་སྐྱིད་ལགས་ལྟ་བུ་ཆ་མཚོན་པ་ན་ད་ཅིག་སྤྱི་ཚོགས་བརྒྱུད་ལམ་གྱི་ཁག་ལ་ཡ་ཐོན་བྱས་ནས་ཨ་ནི་ཅིག་གླུ་གཞས་མང་པོ་བཏང་བའི་རྒྱུ་མཚན་ལ་བརྟེན་བྱས་ནས་ད་མང་ཚོགས་མང་པོ་ཅིག་གིས་ངོ་ཤེས་པ་ཙམ་མ་ཟད་ཨ་ནི་ཅིག་མང་ཚོགས་མང་པོ་ཅིག་གིས་ཁྱེད་རང་ལ་ཡ་དགའ་མོས་ཤུགས་ཆེན་པོ་གནང་མཁན་ཆགས་བསྡད་ཡོད་རེད་བ་ལགས། དེ་འདྲ་ཡིན་དུས་སྐབས་སུ་རྩ་བའི་གི་ཁྱེད་རང་ཡ་ཅིག་གླུ་གཞས་དེ་འདྲའི་བཏང་གནང་ཡ་རེད། དེ་འདྲའི་གླུ་གཞས་སྒྱུ་རྩལ་གྱི་ཐད་ལ་ཡ་དོ་དབྱིངས་བྱུང་སྟངས་དེ་ག་འདྲས་བྱུང་བ་རེད། སྤྱིར་བཏང་ད་ང་ཆུང་དུས་ནས་ཁོ་རང་གཞས་བཏང་ཡ་དགའ་པོ་དེ་འདྲ་ཡོད་ར། ཨ་ནི་ད་ཆུང་ཆུང་སྐབས་སུ་ད་ང་ད་ཞེ་དྲག་ད་དྲན་པ་དེ་འདྲ་ཞེ་དྲག་མི་འདུག་ར། ཡ་ཡིན་ནའི་ཨ་མ་ཡིས་ལབ་ཡོད་རེད་གི། ང་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དེ་འདྲའི་དཀྱིལ་མ། གསུམ་པ་བཞི་པ་ལྔ་པ་དེ་འདྲའི་དཀྱིལ་མ་ལ་ཨ་ནི་ང་རང་ཆང་གཞས་དེ་འདྲའི་བཏང་ཡ་དཔེ་དགའ་བོ་ཡོད་རེད་བྱས། ཨ་ནི་ལོ་གསར་དང་དེ་འདྲའི་སྐྱེས་མཚམས་སླེབས་དུས་ད་ལོ་གསར་དེ་འདྲ་སླེབས་དུས་ཙམ་པ་ཨ་ནི་ང་རང་མི་ནང་ལ་འགྲོ་བྱས། ཨ་ནི་ཁོ་རང་ཚོ་གི་གཞས་བཏང་དང་ལབ་ཙམ་པ་ལམ་སང་ཆང་གཞས་དེ་བཏང་གི་རེད་ཟེར། ད་ཆང་གཞས་ང་འོ་དེ་དྲན་པ་མི་འདུག་ད་ལྟ་ཡོད། ཨ་ནི་ངོ་མ་ཨ་མ་རྒན་འདྲི་ད་ལ་ནས་བྱས་ནས་ཨ་ནི་ང་རང་ཡང་ཏིས་ད་གཞས་དང་དེ་འདྲའི་ལ་ད་དུང་དབྱིངས་མང་ག་སླེབས་ཡ་དང་། ཨ་ནི་འཛིན་གྲྭ་ཆུང་ངུ་ཐོན་ཚར་བའི་རྗེས་ལ་ཨ་ནི་ང་རང་ཨ་མ་ལགས་ཡིས་སྔོན་མ་ནས་ཁོ་རང་ཨ་ནི་ཁྱེད་རང་གཞས་ལ་མུ་མཐུད་བྱས་ནི་འབད་བརྩོན་བྱས་ན་ཨ་ནི་ཁྱེད་རང་ཡག་པོ་ཡོང་གི་རེད་ལབ་བྱས་ནི་ང་རང་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ནི་ང་སྡེ་བ་འོས་སྦྱོང་བྱས་2011་ལོ་ལ་ར། ཨ་ནི་འོ་དེ་ལ་ང་དཔེ་མང་པོ་སྦྱང་ཡ་དེ་འདྲ་རག་སོང་ར། ཨ་ནི་སོ་སོ་ལ་ཡ་དཔེ་ག་ལོ་ཁེ་ཕན་ཡག་པོ་དཔེ་བྱུང་སོང་དེ་ལ། ལགས་སེ་དབྱངས་སྐྱིད་ལགས། ཨ་ནི་དབྱངས་སྐྱིད་ལགས་ད་ཅི་ངས་གོང་དུ་དེ་འདྲ་ཅིག་གསུངས་གནང་ས། སོ་སོའི་ཨ་མ་ལགས་ཀྱིས་ཅིག་ཁྱེད་རང་ཡིན་ན་ཆུང་དུས་སྐབས་སུ་ཆང་གཞས་དེ་འདྲ་བཏང་གནང་གི་རེད་ལས། ད་ནང་བཞིན་ཁྱེད་རང་ལྟ་བུ་ཆ་མཚོན་པ་ན་སློབ་གྲྭའི་ནང་ལ་ཡ་ད་ཅིག་ཁང་ཚན་ནང་གི་གཞས་དེ་འདྲ་བཏང་ཡ་གོ་སྐབས་དེ་འདྲ་བྱུང་སོང་ལབ་ནས་གསུངས་གནང་གི་ད། དེ་འདྲ་འདུག་སྐབས་སུ་ད་ཅིག་སོ་སོའི་ཆུང་དུས་སྐབས་སུ་གཞས་དང་ཤོས་བཏང་བ་ཅིག་ཐུགས་དྲན་པ་གསོས་པ་ན་ག་རེ་ཆགས་ཡོད་ན། སྤྱིར་བཏང་འཛིན་གྲྭ་ད་ཆུང་ཆུང་ནས་གོ་ར་ད་འཛིན་གྲྭ་ལྔ་པ་དྲུག་པ་དེ་མ་དེ་ནས་མ་ནི་ང་གཞས་ད་བེག་ང་ཚོ་ཝོ་ཀལ་སྒང་ལ་བཞག་གོ་ར་ང་ཚོ་གཞས་བཏང་མཁན་དེ་འདྲ་རང་ར། ད་དེ་ཚོ་ད་ང་ཞེ་དྲག་ད་དྲན་པ་དེ་འདྲ་ཞེ་དྲག་མི་འདུག་ཡིན་ན་ཡང་ད་འཛིན་གྲྭ་9་པ་ལ་རྐྱང་གཞས་ད་ང་དང་ད་ལྟ་ངའི་རོགས་པ་བུ་གཅིག་ཕ་གི་གཞས་བཏང་མཁན་ང་རང་ཚོ་ད་ཁང་ཚན་ནང་ལོགས་ལ་ང་རང་གཉིས་ཀྱི་གཞས་ད་ལྟ་འཛོམས་པ་སྤང་གི་ལ་འཛོམས་པ་སྤང་གི་ཅིག་བཏང་རེད། ད་འདི་ང་ཏིས་བཏང་བ་ར། སྤང་གི་མེ་ཏོག་དཀར་པོ་རོ་ངའི་རྩ་བའི་མེ་ཏོག་ལ་དཀར་པོ་རོ། ངའི་རྩ་བའི་མེ་ཏོག་ལ་དཀར་པོ་རོ། ཧེ་ཧོ། ང་ཡི་ཕ་ཡུལ་རེད། ཨ་ནི་དབྱངས་སྐྱིད་ལགས་ད་ང་འདི་འདྲ་ཞིག་བཀའ་འདྲི་ཞུ་བསམ་སོང་། ད་ད་ལྟ་ཁྱེད་རང་གི་ཡུ་ཊུབ་བརྒྱུད་ལམ་ལ་ཅིག་བལྟས་པ་ཡིན་ན། མང་ཆེ་བ་ཅིག་ད་ཅིག་གཞས་པ་གཞན་པ་གིས་གླུ་གཞས་བཏང་བཞག་པ་བསྐྱར་ལེན་གནང་བ་ཤ་སྟག་ཆགས་བསྡད་ཀྱི་འདུག་ཨ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་ད་བར་ལ་ཡ་བསྐྱར་ལེན་ཤ་སྟག་འདུག་ཅིག་གནང་དགོས་ཡ་དེ་ཡང་ཁྱེད་རང་གིས་གནད་འགག་ག་འདྲ་ཞིག་བརྩི་བ་ན། བོད་གཞས་གཅིག་པུ་ཅིག་མེད་པ་ད་ལྟ་རྒྱ་གར་གཞས་ནེ་པ་ལི་གཞས་ད་གཞས་ག་རེ་ཡིན་ན་ད། གཞས་ག་རེ་ཡིན་ན་ང་ཉན་ཡ་དཔེ་དགའ་པོ་ཡོད་གཞས་དེ་འདྲས་འདུག་ཨ། ཨ་ནི་འོང་འདི་ད་མུ་མཐུད་བྱས་ཨ་ནི་གཞས་མང་པོ་ཅིག་ང་ད་ སྐད་འདྲ་མིན་སྣ་ཚོགས་ཀྱི་ད་གཞས་མང་པོ་ཅིག་ང་ཉན། གཞས་མང་པོ་ཅིག་ཨ་ནི་ང་རང་འདི་བྱེད་ཀྱི་ཡོད། སྦྱོང་བརྡར་བྱེད་ཀྱི་ཡོད་ར། ཨ་ནི་འོ་དེ་གི་བྱས་ཨ་ནི་2011སྐབས་སུ་རེད། ང་ཕ་གིར་རྟ་དབང་ལས་ཀ་བྱེད་ཀྱི་ཡོད། དེ་དུས་རྟ་དབང་བྱམས་བརྩེ་དགའ་ཚལ་དེ་འདྲ་ལས་ཀ་བྱེད་ཀྱི་ཡོད། དེ་དུས་ཁོ་ཚོ་ཕ་གིའི་མོན་པ་གཞས་དེ་ཏིས་ཅིག་ག་ལབ་དགོས་རེད། རྒྱ་གར་དང་ནེ་པ་ལི་དེ་ཚོ་ཏིས་དང་དེ་ཚོ་ཏིས་འདྲ་བོ་དེ་འདྲ་ཡོད་ར་ཡ། ཨ་ནི་འོ་འདི་མོན་པ་གཞས་ཡང་དཔེ་སྙན་པོ་ཚོར་ཚེ་ཨ་ནི་ང་རང་བཏང་བསྡད་ཀྱི་ཡོད། བཏང་དུས་ཙམ་པ་ཁོ་ཚོས་ལ་ཕ་གིའི་ང་ཚོ་སི་ཊབ་དེ་འདྲས་ད་ལས་བྱེད་རོགས་པ་དེ་ཚོས་ཨ་ནི་ང་ལ་ཨ་འདྲ་ལབ་ས། ཁྱོད་རང་གཞས་ཧིན་དི་གཞས་དང་དེ་འདྲས་ག་རེ་བཏང་ན་དཔེ་སྙན་པོ་བཏང་གི་འདུག་ཨ་ནི་ཁྱོད་རང་གཞས་བཟོས་སོ་སོ་འདི་བྱས་ན་ཡག་པོ་འདུག་ཨ་ཟེར་འགྲོ། ང་ལ་ཐེངས་མ་གཅིག་ལབ་མྱོང་ར། ཨ་ནི་ངས་ལབ་ད་ངས་ག་རེ་ལབ་ཡིན་ལབ་ན། ཨོ་ཁེ་ད་ང་ལ་ད་ལྟ་བར་དུ་ད་འདྲ་ལབ་སུ་གང་གིས་ལབ་མ་མྱོང་ར། དེ་གཞས་སྐད་སྙན་པོ་འདུག་ཨ་ནི་གཞས་འདི་བཏང་ན་ཡག་པོ་འདུག་ཨེ་འགྲོ་གས་ལབ་མ་མྱོང་། སྐད་སྙན་པོ་འདུག་ལབ་ན་ལབ་མྱོང་ར། ཨ་ནི་གཞས་ཁོང་ཚོས་ཀྱིས་ག་ལབ་སོང་ལབ་ན་གཞས་དེ་འདྲས་འགྲོ་ཅིག་བཏང་ན་ཁྱེད་རང་ཡག་པོ་འདུག་ཨ། ཁྱེད་རང་ལ་སྐད་དང་དེ་ཚོ་ལེན་པོ་འདུག་ཨ་ནི་ཁྱེད་རང་ཡག་པོ་བཏང་ཐུབ་ཀྱི་འདུག་ལབ་ར། བྱས་ཙང་ད་འདི་ནས་བྱས་ནས་ཨ་ནི་ང་བཏང་ཡ་ཐབས་ཤེས་བཏང་ཡ་ར། ཨ་ནི་འདི་བྱས་ལ་པུར་བ་ལ་སློབ་གྲྭ་ང་ས་མིག་སྟོང་པ་རག་ཨ་ནི་དེ་དུས་ང་པུར་བ་ལ་སློབ་གྲྭ་སླེབས་བྱས། ཨ་ནི་དེ་དུས་ནི་ང་ཧིན་དི་གཞས་ཀ་བར་བཟོ་ཡ་ཊ་རའི་བྱས་ཡིན་པ། བྱས་ཙང་ག་ལེ་ག་ལེ་ག་ལེ་བྱས་ནས་ཧིན་དི་ཀ་བར་དེ་འདྲས་བཟོས་ཚུལ་ཨ་ནི་འདྲས་བྱས་ནས་བཟོས་རེད་ང་ར། ལགས་སེ་དབྱངས་སྐྱིད་ལགས། ཨ་ནི་དབྱངས་སྐྱིད་ལགས་གོང་དུ་གསུངས་པ་ནང་བཞིན་ཅིག་ཧིན་དི་གི་གཞས་དེ་འདྲ་མང་པོ་ཅིག་བསྐྱར་ལེན་གནང་གི་ཡོད་གསུངས་རོགས་ལ། དེ་འདྲས་འདུག་ག་སུ་ད་ད་ལྟ་ཁྱེད་རང་གིས་བླངས་བཞག་པའི་ནང་ལོགས་ནས་གཞས་གཅིག་ད་ལྟ་ཏེ་རི་བན་ཇའུང་གི་ལབ་ཀྱི་གཞས་ཅིག་འདུག་ལ། དེ་ལྟ་བུ་ཆ་མཚོན་པ་ན་ཨ་ནི་ཅིག་མང་ཚོགས་ནས་དགའ་མོས་ཤུགས་ཆེན་པོ་ཞིག་གནང་འདུག་མང་ཚོགས་ཀྱིས་དེ་འདྲའི་དགའ་མོས་གནང་བ་དེ་ལ་ཡ་ཁྱེད་རང་གི་ངོས་ནས་གཟིགས་ཚུལ་ག་འདྲའི་འདྲ་བོ་ཞིག་བྱུང་ཡོད་ན། ད་ངའི་བསམ་ཚུལ་ལ་ག་རེ་འདུག་ལབ་ན། ད་ད་ལྟ་བར་དུ་ད་ངས་ཅིག་ད་ལྟ་ཡུ་ཊུབ་ནང་ལོགས་ལ་ད་ཀོ་མེན་ཊི་མང་ཆེ་བ་ད་ལྟ་ཨེ་འདྲ་རེད་ཤག་ག་ལབ་དགོས་རེད། བོད་པ་བུ་མོ་ཅིག་ཡིན་པའི་ཆ་ནས་ད་ཧིན་དི་གི་ཨེག་སེན་ཊི་དང་ཧིན་དི་སྒྲ་ལེན་སྟངས་སྐད་དབྱངས་ལེན་སྟངས་དེ་ཚོ་དཔེ་རྒྱ་གར་ནང་བཞིན་ཡག་པོ་དཔེ་ལེན་འདུག་ལབ་ནས་ད་ཁོ་རང་ཚོ་འོ་འདི་གི་ཁོ་རང་ཚོ་ད་དགའ་བྱས་ར། ཨ་ནི་ཁོ་ཚོ་འོ་འདི་ལ་མཉེས་པོ་གནང་བྱས་ཨ་ནི་ཁོ་རང་ཚོ་ད་དགའ་མོས་གནང་རེད་བསམ་གྱི་འདུག मेरी राहें तेरे तक है, तुझ पे ही तो मेरा हक है, इश्क मेरा तो बेशक है, तुझ पे ही तो मेरा हक है। साथ छोड़ूंगी ना तेरे पीछे आऊंगी, छीन लूंगी या खुदा से मांग लाऊंगी, तेरे नाल तकदीरां लिखवाऊंगी, मैं तेरी बन जाऊंगी, हम मैं तेरी बन जाऊंगी। ཨ་ནི་དབྱངས་སྐྱིད་ལགས་ད་ང་དེ་འདྲས་ཞིག་བཀའ་འདྲི་ཞུ་བསམ་སོང་། ད་ད་ལན་གྱི་ཁྱེད་རང་གིས་འདོན་སྤེལ་གནང་བའི་གི་གླུ་གཞས་ཞིག་ཡོད་ལ། ས་སྐྱ་གོང་མ་ཞེས་པའི་གླུ་གཞས་དེ། དེ་ལྟ་བུ་ཆ་མཚོན་པ་ན་ད་ཁྱེད་རང་གིས་ད་ལྟ་བར་དུ་འདུག་སེ་འདོན་སྤེལ་གནང་བའི་གི་གླུ་གཞས་ནང་ལོགས་ནས་ཐེངས་མ་དང་པོ་དེ་ཆགས་ཡོད་ས་རེད་བ་ལ། ཁྱེད་རང་རང་གིས་འདུག་སེ་འདོན་སྤེལ་གནང་བ་དེ་འདྲས་འདུག་སྐབས་སུ་གླུ་གཞས་དེ་གི་ནང་དོན་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད། གླུ་གཞས་དེ་བརྩམ་ཡག་གི་བསམ་བློ་འདྲ་བོ་ཅིག་ཁྱེད་རང་ག་འདྲས་འཁོར་སོང་ར། ཨ་ནི་མཉམ་དུ་ལ་ཡ་ཅིག་གླུ་གཞས་འདིའི་ནང་ལོགས་ཀྱི་ཚིག་རེད་གདངས་རེད་དེ་གའི་དེ་ཡང་བརྩམས་མཁན་སུ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ངོ་སྤྲོད་ཐུང་ཐུང་ཞིག་གནང་ན། ངའི་གཞས་གསར་པ་དེ་འདྲ་དཔལ་ལྡན་ས་སྐྱ་གོང་མ། ད་འོ་འདི་གླུ་གཞས་འདི་ད་སྔོན་མ་ནས་ང་རང་ད་ག་ལབ་དགོས་རེད། ད་གཞས་དེ་འདྲ་གོང་མ་མཆོག་ལ་ཡ་བསྟོད་གླུ་ཞིག་ཕུལ་ཡ་དེ་འདྲའི་བསམ་བློ་ཅིག་ཡོད་སྔོན་མ་ནས་ཁོ་རང་ར། ད་དམིགས་ཡུལ་ལབ་ན་ད་ལྟ་དེ་གཅིག་ད་ག་ལབ་ཁོང་ང་རང་ཚོ་བ་ཅིག་ད་རྩ་བའི་བླ་མ་ཅིག་ཆགས་བསྡད་ཡོད་རེད། འདི་སྒང་ལ་ང་རང་ད་བླ་མ་ཁོང་ལ་ཡ་ཨ་ནི་གཞས་ཅིག་བརྒྱུད་ལམ་ཅིག་ཞུ་ཡ་ཅིག་ང་རང་ད་ངོ་མ་ནས་དམིགས་ཡུལ་ཡོད་ཙང་བྱས་ཙང་ད་རེས་འདི་ལ་བྱེད་ཐུབ་པ་རེད་ར། གཞས་འདི་གི་གདངས་དང་ཨ་ནི་གཞས་ཚིག་འདི་ད་ད་ལྟ་བདེ་སྐྱིད་སྐལ་བཟང་ལགས་ཀྱིས་བརྩམས་གནང་རྒྱུ་རེད། ཨ་ནི་གདངས་འདི་ང་རང་ད་ལྟ་ད་དེང་དུས་ཀྱི་གཞས་ཤིག་འདུག་ར། ད་ལྟ་བོད་ལ་གཏོང་རྒྱུ་དེ་འདྲ་གཞས་ཅིག་འོ་འདི་ནི་མ་ངེད་ཀྱི་ཨ་ནི་གདངས་འདི་ངེད་ཀྱི་ཁ་ན་ན་གཞས་ཚིག་དང་ཨ་ནི་གདངས་འདི་དཔེ་ང་རང་འཚམ་པོ་མཐོང་ཚོར་བ་ཅིག་དཔེ་སྙན་པོ་ག་ལབ་དགོས་རེད། ད་དེ་གཉིས་འགྲིག་ས་རེད་བསམ་བསམ་ཅིག་སོ་སོ་ཚོར་སོང་བ། བྱས་ཙང་ངེད་ཀྱི་ཨ་ནི་གདངས་འདི་ཁ་ས་གཞས་འདི་དེ་འདྲས་ཅིག་བཟོས་པ་ཡིན་ད། འཁྲུངས་སྐར་བསུ། འཁྲུངས་སྐར་བསུ། ང་ཡི་རྩ་བའི་བླ་མ་ལགས། ཀུན་མཁྱེན་མཇལ་དུས་བུ་མོ་ངའི་སེམས་འདི་སྤྲོ་སོང་ངོ་། སྐྱབས་མཁྱེན་ནི་གསེར་གྱི་ཉི་མ་མཚུངས་པ་བཞིན། ངའི་གསོལ་འདེབས་སྨོན་ཚིག་སྟོང་གི་འབོད་སྒྲ་འདི། སེམས་གཏིང་ནས་སེམས་གཏིང་ནས་ཞུ་རྒྱུ་ཡིན། ངའི་རྩ་བའི་གོང་མ་སྐུ་ཚེ་བརྟན། ཨ་ནི་དབྱངས་སྐྱིད་ལགས་ང་ཡང་འདི་འདྲས་ཤིག་བཀའ་འདྲི་ཞུ་དགོས་བསམ་སོང་། དབྱངས་སྐྱིད་ལགས་ལྟ་བུ་ཆ་མཚོན་པ་ན་ཅིག་ང་རང་ཚོའི་བོད་ཀྱི་ལོ་གསར་རེད་དེ་འདྲས་ཀྱི་དགོང་ཚོགས་དེ་འདྲས་ལ་ཡང་ཐེངས་ཁ་ཤས་ཤིག་འདུག་ཅེས་ཕེབས་མྱོང་འདུག་ཨ་ལ། དམིགས་བསལ་གྱི་ད་ལྟ་ སྦེ་ལ་ཀུ་པི་ལ་ཡོད་བསྡད་པའི་གི་Brothers Entertainment གི་གོ་སྒྲིག་ཞུས་པའི་གི་ད་ལྟ་ན་བཟའ་དམར་པོ་ཞེས་པའི་གི་གླུ་གཞས་དེ་ཡང་ཁོ་རང་ཚོས་གི་བསྐྱར་སྒྲིག་གནང་བྱས་ནས་འདུག་སྟོན་པའི་གནང་སོང་ལ། དེའི་ནང་ལ་ཡང་ཁྱེད་རང་གིས་འདུག་བྱས་ནས་གླུ་གཞས་དེ་བླངས་ཡོད་རེད། དེ་ནས་འདུག་སྐབས་སུ་རྩ་བའི་གི་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ད་བོད་གཞས་ཙམ་མིན་པ་རྒྱ་གར་གཞས་དང་ད་ཅིག་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་གླུ་གཞས་འདུག་བྱས་ནས་ཁྱེད་རང་གིས་བླངས་གནང་གི་ཡོད་འདུག་སྐབས་སུ། ན་བཟའ་དམར་པོ་གླུ་གཞས་དེའི་ནང་ལོགས་ལ་ཡ་ད་ཅིག་ཧི་མ་ལ་ཡ་གི་ད་གཞས་པ་དང་གཞས་མ་མང་པོ་ཅིག་ཡང་མཉམ་དུ་འདུག་བྱས་ནས་འཛུལ་ཞུགས་གནང་འདུག་ལ། དེ་ནས་འདུག་སྐབས་སུ་ད་ཁྱེད་རང་གླུ་གཞས་བཏང་མཁན་ཅིག་གི་ངོས་ནས་ང་རང་ཚོའི་གི་ད་ཅིག་བོད་ཀྱི་རིག་གཞུང་རེད། དེ་འདྲའི་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གཞན་པ་གི་ད་ཅིག་གླུ་བ་དང་གླུ་མ་དེ་ཚོ་མཉམ་དུ་ལ་ཡ་འབྲེལ་བ་བཞག་བྱས་ནས་དེ་འདྲའི་མཉམ་ལས་གནང་ཡ་དང་དེ་ཚོའི་ཐད་ལ་ཡ་ཁྱེད་རང་གི་དགོངས་པ་ག་འདྲས་འདྲ་བོ་ཞིག་གཟིགས་ཀྱི་འདུག་ཁ་སང་ཉི་མ་ལོ་གསར་2020ལོ་གསར་ནང་ལོགས་ལ་ད་ང་རང་ཚོ་ད་ལྟ་ཧི་མ་ལ་ཡན་ཕེ་སི་ཊི་ཝལ་ད་ལྟ་སྦེ་ལ་ཀུ་པི་ལ་ཅིག་ཚུགས་རེད་བ། དེ་དུས་ཨ་ནི་ད་ལྟ་འབྲུག་ནས་བྱས་བལ་ཡུལ་བྱས། ཨ་ནི་ད་ལྟ་ཧི་མ་ལ་ཡ་རི་ཇན་ད་ག་བ་ག་ས་དེ་ནས་མ་ནི་ང་རང་ཚོ་གི་གཞས་པ་གཞས་མ་དེ་འདྲས་ཕེབས་ཡོད་ར། ཨ་ནི་འོ་དེ་མཉམ་དུ་ང་རང་གཞས་བཏང་ཡ་གོ་སྐབས་དཔེ་ཡག་པོ་ཅིག་རག་སོང་ར། ད་ང་རང་ཚོ་ད་ལྟ་བོད་དང་ཨ་ནི་ཧི་མ་ལ་ཡའི་བར་ལ་ད་ལྟ་སྔོན་མ་ནས་བྱས་འབྲེལ་བ་བཟང་པོ་ཅིག་ཡོད་རེད་རོ། ཨ་ནི་ད་ཆོས་དང་རིག་གཞུང་དེ་མ་ཟད་ཨ་ནི་ང་རང་ཚོ་ད་གླུ་གཞས་ཀྱི་བརྒྱུད་བྱས་ཨ་ནི་ང་རང་ཚོ་ད་མུ་མཐུད་བྱས་འབྲེལ་བ་འདི་རང་འཇགས་མུ་མཐུད་བྱས་ཨ་ནི་གནས་ཡ་ལ་ཕན་ཐོགས་ཆེན་པོ་ཅིག་བྱུང་གི་རེད་བསམ་གྱི་འདུག་ལགས་སེ་དབྱངས་སྐྱིད་ལགས། ཨ་ནི་ད་ངའི་དྲི་བ་མཐའ་མ་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་ཅིག་ད་ད་རིང་ང་ཚོའི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ཡང་ཁྱེད་རང་གི་མང་ཚོགས་རེད། ཨ་ནི་ཅིག་ཁྱེད་རང་ལ་ཡང་དགའ་མོས་གནང་མཁན་གྱི་མི་མང་འདི་གས་རེད། ཁོང་རྣམ་པ་ལ་ཡང་ཅིག་ཁྱེད་རང་གི་ངོས་ནས་གསུང་འདོད་པ་དེ་འདྲ་ག་རེ་ཡོད། སྤྱིར་བཏང་ད་གཞས་པ་གཞས་མ་སུ་ཡིན་པ་ཡིན་ན་ད་སོ་སོ་ལ་ད་ཨེ་འདྲ་འདྲ་བོ་གཞས་ད་གཞས་འདྲ་བོ་བཟོས་འདྲ་བོ་བྱེད་དུས་ཙམ་པ་ཨ་ནི་འོ་དེ་ལ་རྒྱབ་སྐྱོར་གནང་མཁན་དེ་འདྲས་ད་ཡག་པོ་བྱུང་བ་ཡིན་ན་ཨ་ནི་ད་སོ་སོ་གཞས་བཟོ་ཡ་ལ་དང་ཨ་ནི་སོ་སོ་གཞས་མུ་མཐུད་བྱས་བཏང་ཡ་ལ་ཨ་ནི་འདོད་པ་དང་དེ་འདྲས་སླེབས་ཀྱི་རེད་ར། མི་མང་དེ་ཚོ་གིས་ད་རྒྱབ་སྐྱོར་དེ་འདྲས་གནང་བ་དེ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ར། ཨ་ནི་མུ་མཐུད་བྱས་ཨ་ནི་གཞས་པ་གཞས་མ་སུ་འདྲ་ཅིག་ཡིན་པ་ཡིན་ན་ད་ཚང་མ་ལ་ད་རྒྱབ་སྐྱོར་མུ་མཐུད་བྱས་རྒྱབ་སྐྱོར་གནང་རོགས་བྱེད། ལགས་སེ་དབྱངས་སྐྱིད་ལགས་ཐུགས་རྗེ་ཆེ། ཨ་ནི་ད་རིང་ང་ཚོའི་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་། འཁྲུངས་སྐར་བསུ། འཁྲུངས་སྐར་བསུ། ང་ཡི་རྩ་བའི་བླ་མ་ལགས། ཀུན་མཁྱེན་ཆེ་དུས།